ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་སྐྱོང་བ་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་ཚེ་རིང་འགྱུར་མེད་ལགས་ཡིན། ཁོང་ནི་བཙན་བྱོལ་ནང་གཞས་པ་གཞས་མ་མང་པོ་ཡོད་པའི་ནང་ནས་ད་བར་བོད་ཕྱི་ནང་གཉིས་སུ་དགའ་མོས་ཆེ་ཤོས་བྱེད་མཁན་གྱི་གཞས་པ་གྲགས་ཅན་གྲས་ཤིག་ཡིན་པ་རེད། ཁོང་ནི་ཐོག་མར་བོད་གཞུང་ཟློས་གར་ནས་རིག་རྩལ་སློབ་སྦྱོང་ལོ་མང་གནང་བ་དང་། ད་བར་རོལ་དབྱངས་འཁོར་ཐག་14་ཙམ་འགྲེམས་སྤེལ་གནང་ཡོད་པ་རེད། དེ་རིང་ང་ཚོས་ཚེ་རིང་འགྱུར་མེད་ལགས་སུ་ཁོང་གིས་བཟོས་པའི་རོལ་དབྱངས་དང་། ད་ག་ནང་བཞིན་པ་མི་ཚེའི་ཉམས་མྱོང་སོགས་ཀྱི་ཐད་ལ་ཡང་བཀའ་མོལ་ཞུ་གི་ཡིན། ཚེ་རིང་འགྱུར་མེད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་འགྱུར་མེད་ལགས། ད་འདི་ཕྱི་ལོ་1996་གི་ལོ་མཇུག་ཟླ་བ་ལ་རེད། ཨ་ནི་ཚེ་འགྱུར་མེད་ལགས་ད་ལྟ་འདི་འཁོར་ཐག་དང་པོ་རྩ་བའི་བླ་མ་ཟེར་དེ་བཏོན་པ་རེད། སྐབས་དེ་དུས་ཙམ་པ་ཨ་ནི་བཙན་བྱོལ་ནང་ལ་ད་དཔེ་ཞེ་པོ་ཅིག་ཡོངས་གྲགས་ཆགས། ད་ག་ནང་བཞིན་པ་བོད་ནང་ལོགས་ལ་རེད་བསམ་གྱི་འདུག་སྐབས་དེ་དུས་ཚེ་འགྱུར་མེད་ལགས་ཀྱིས་ད་འདི་ཚོར་བ་རེ་ཞིག་ག་འདྲ་རེ་ཞིག་སྐྱེས་སོང་། ད་ལྟ་ད་ངེད་ཀྱི་འཁོར་ཐག་དང་པོ་འདི་རྩ་བའི་བླ་མ་ཟེར་ཞིག་བཏོན་པ་རེད་རོ། འདི་ཕྱི་ལོ་1996་ཨ་ནི་ཕྱི་ཟླ་12་ཀྱི་ནང་ལོགས་ད་ལྟ་དེ་ག་རེ་ཟ། ས་ལུ་གུ་ར་ལ་ཡ་ད་ལྟ་རྒྱ་གར་ནང་ལ་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དུས་འཁོར་དབང་ཆེན་ཞིག་གནང་ཡོད་རེད། ཨ་ནི་འདིའི་སྐབས་དེ་ངེད་ཀྱི་ད་ལྟ་འཁོར་ཐག་དང་པོ་འདི་ངེད་ཀྱི་འདུག་སེ་བྱས་ད་ལྟ་ཚོད་འདྲ་བོ་ཞིག་རེད། ད་འདི་ག་ལབ་ན། དམིགས་བསལ་ངས་སྔོན་ནས་འཆར་གཞི་བཟོས་བྱས་ནས་འདུག་སེ་བྱས་ནས་ག་ཟེར་བ་རེད། ད་ཅིག་རི་ཀོར་ཌིང་བྱེད་ཡ་དང་ཅིག་ཡོད་རེད་བ། འདི་འདྲའི་གི་དམིགས་བསལ་གྱི་སྔོན་ནས་འཆར་གཞི་ཡོད་རྒྱུ་འདི་འདྲའི་དམིགས་བསལ་གང་ཡང་མ་རེད། ད་ང་རང་ཟློས་གར་ནས་ཐོན་ཡོང་དུས་ཙམ་པ་སྔོན་མ་ཟློས་གར་ལ་ཡོད་པའི་སྐབས་ལ་ཡ་གཞས་གཅིག་གཉིས་བཟོས། འདིར་བལ་ཡུལ་སླེབས་བྱས་ད་ག་ཟེར་ན་བལ་ཡུལ་ལ་ཡ་སི་ཊུ་ཌི་ཡོ་འདི་དེ་ཡག་པོ་འདུག་བ། བྱས་ཙང་འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ཡང་གཞས་ཁ་ཤས་ཅིག་ཐོས་པ་བཟོས་བྱས་ནས་རྩ་བའི་བླ་མ་ཟེར་འདི་ངེད་ཀྱིས་1996་གི་སྤྱི་ཟླ་12་ནང་ལོགས་ལ་བཏོན་ཡོད་རེད། ད་འདི་བཏོན་བྱས་ནས་ད་མི་མང་པོ་ཅིག་ཅིག་ག་ཟེར་བ་རེད་ད། མང་པོ་ཅིག་དགའ་བོ་བྱེད་ཡོད་དུས་ཙམ་པ་ལ་ད་ང་རང་གིས་ག་རེ་དྲན་ཟེར་ན། ད་ཅིག་དེ་ལ་ཡ་ཟླ་བ་མང་པོ་དཀའ་ལས་བརྒྱབ། དུས་ཚོད་མང་པོ་ཞིག་བཏང་བྱེད་ཀྱི་ཡོད་དེ་ད་གོ་ཆོད་རྒྱུ་འདྲ་བོ་ཅིག་ག་ཟེར་བ་རེད་ད་ཅིག་དེ་འདྲའི་འདྲ་བོ་ཆགས་སོང་། ང་རང་ད་ཅིག་སྤོབས་པ་འདྲ་བོ་ཞིག་སླེབས་སོང་། ཨ་ནི་སྤྱིར་བཏང་ཚེ་འགྱུར་མེད་ལགས་དེ་གཞས་དང་ཞབས་བྲོ་དང་ད་ག་ནང་བཞིན་པ་རོལ་དབྱངས་ལ་དབྱིངས་འདི་ཨ་ནི་ག་རེ་ཆུང་དུས་ནས་ཁོ་རང་ཡོད་པ་ཞིག་རེད། ཡང་ཕྱིས་སུ་སླེབས་པ་ཞིག་རེད། དེའི་སྐོར་ལ་ཡ་ཅིག་འགྲེལ་བརྗོད་ཞིག་གནང་དང་། གཞས་དང་ཞབས་བྲོ་རུ་བ་ད་སྔོན་མ་ཆུང་དུས་རང་ནས་ཅིག་ག་ཟེར་བ་རེད་ད། དགའ་བོ་བྱས་ནས་ཡོང་རྒྱུ་ཅིག་ཡིན་རུ་བ། ཨ་ནི་ད་སློབ་གྲྭའི་ནང་ལ་ཡ་བསྡད་དུས་ཙམ་པ་ལ་ག་རེ་ཟེར་བ་ད་ཅིག་སློབ་གྲྭའི་གི་ཟློས་གར་འཁྲབ་ཡ་རེད། ཨ་ནི་ཡང་ད་ག་ནང་བཞིན་སློབ་གྲྭའི་གི་རྔ་གླིང་རོལ་མོའི་གི་སྒང་ལ་ཡ་ཨ་ནི་དཔེ་ག་ཟེར་བ་ད་ཧ་ཅང་གི་དགའ་བོ་ཡོད། ཨ་ནི་འདི་ཡིན་དུས་ཙམ་པ་ལ་ཡ་ད་མུ་མཐུད་བྱས་ནས་ཨ་ནི་སློབ་གྲྭ་ཐོན་འདི་རྗེས་ལ་ཡ་ཨ་ནི་ཟློས་གར་ལ་སླེབས། འདུག་སེ་བྱས་ནས་ད་ཟློས་གར་གྱི་ནང་ལོགས་ནས་ད་ངེད་ཀྱི་རོལ་ཆ་འདྲ་བོ་སྦྱངས། ཨ་ནི་ད་ག་ནང་བཞིན་གཞས་བཏང་སྟངས་རེད། ད་ག་ནང་བཞིན་གནའ་བོའི་གི་གཞས་ཨ་ནི་མང་པོ་ཅིག་བཏང་སྟངས་འདྲ་མི་འདྲ་མང་པོ་ཅིག་ང་ཚོས་ཀྱིས་ད་སྦྱངས་བྱས་འདི་འདྲས་བརྒྱུད་བྱས་ད་སོ་སོ་ལ་ཡ་དབྱིངས་སླེབས་བྱས་འདུག་སེ་མུ་མཐུད་བྱས་ད་ད་ལྟ་བར་དུ་འགྲོ་བསྡད་ཡོད། ཚེ་འགྱུར་མེད་ལགས། ད་དེ་གཟིགས་མོ་བ་མང་པོ་ཅིག་གིས་དེ་ག་ས་ཤེས་འདོད་ཡོད་རེད་བསམ་གྱི་འདུག་ཨ་ནི་ཆུང་དུས་ཨ་ནི་ཚེ་འགྱུར་མེད་ལགས་སློབ་གྲྭ་ག་པར་གནང་པ་དང་ཨ་ནི་དེའི་སྐོར་ལ་ཡ་ཅིག་འགྲེལ་བརྗོད་ཞིག་གནང་དང་། ད་ང་སྐྱེས་ས་འདི་རྒྱ་གར་ལ་སྐྱེས་པ་རེད། ཨོ་རི་ས་ལ་སྐྱེས་བྱས་ཨ་ནི་ད་ལྟ་འབྲིང་རིམ་སློབ་གྲྭའི་གི་ད་ལྟ་ཅིག་ག་ཟེར་བ་རེད་ད། ཆུང་དུས་འཛིན་གྲྭ་དང་པོ་ནས་10་པ་བར་དུ་དེ་ང་ཚོ་ཨོ་རི་ས་གི་ད་གཞིས་ཆགས་སློབ་གྲྭ་ནང་ལོགས་ལ་ཡ་ཕྱིན། ཨ་ནི་འདི་རྗེས་ལ་འཛིན་གྲྭ་11་དང་12་གཉིས་དེ་ཨ་ནི་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ལ་ཡ་འདུག་སེ་ཕྱིན། ཨ་ནི་སློབ་གྲྭ་ཐོན་བྱས་ནས་ཨ་ནི་ཅིག་ག་ཟེར་བ་རེད། 1993་ལོ་ལ་ཡ་སློབ་གྲྭ་འཛིན་གྲྭ་12་ཐོན་པ་རེད། ཨ་ནི་འདི་རྗེས་ལ་ཤར་རྒྱག་ཨ་ནི་རྡ་རམ་ས་ལ་ཕྱིན། བོད་གཞུང་ཟློས་གར་ལ་ཡ་འདུག་སེ་ཕྱིན་པ་ཡིན། ཡིན་པ་ཡིན་ན་ཡང་ཕ་གིའི་ལམ་སང་ཟློས་གར་ནང་ལ་ཡ་འཛུལ་རྒྱུ་དེ་འདྲ་གང་ཡང་མ་རེད། ཡང་ཟླ་བ་གཅིག་གཉིས་ཅིག་འདུག་སེ་སྒུག་སོང་བ། འདི་རྗེས་ལ་དེ་ནས་ཟློས་གར་གྱི་ནང་ལོགས་ལ་ཡ་ཉམས་ཞིབ་ཀྱི་ནང་ལོགས་ལ་ཡ་ལས་ཀ་བྱེད་རག་སོང་བ། བྱས་ཙང་འདི་ལས་ཀ་བྱེད་བསྡད་པ་ཡིན། དེ་ནས་ལོ་གཅིག་དང་ཕྱེད་ཀ་ཙམ་འདྲ་བོ་ཞིག་བསྡད་བྱས་ནས་ཟློས་གར་འོས་སྦྱོང་ཅིག་འགོ་ཚུགས་འདུག་བ། བྱས་ཙང་ཟློས་གར་འོས་སྦྱོང་ནང་ལོགས་ལ་ཡ་འདུག་སེ་འཛུལ་བ་ཡིན། ད་ལྟ་ཉེ་བའི་ཆར་ལ་ཡ་ད་དེ་ང་རང་ཚོ་བོད་པའི་ནང་ལོགས་ལ་གཞས་པ་གཞས་མ་ད་དེ་གསར་པ་ཅིག་ཡང་ཞེ་དྲག་ཞེ་དྲག་དེ་ཐོན་མེད་པའི་བཟོ་འདྲ་ཞིག་འདུག་བ་ལ། དེའི་རྒྱུ་མཚན་དེ་ཅིག་ག་པར་ཐུག་གི་ཡོད་ཡིན་ན། འདི་ང་ཚོའི་གི་ལྟ་སྟངས་དང་ཡང་གཞན་པ་དཔེར་ན་གཞས་ཉན་མཁན་རེད། ད་ག་ནང་བཞིན་ང་ཚོའི་གི་ད་ཅིག་ག་ཟེར་བ་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་དང་ཅིག་ང་ཚོའི་གི་བོད་གཞས་ཀྱི་ཐོག་ལ་ཡ་ཨ་ནི་ཅིག་དགའ་བོ་བྱེད་མཁན་དང་ཁོ་རང་ཚོ་གི་ཡང་བསམ་བློ་བཏང་སྟངས་དང་མཐོང་ཕྱོགས་དང་ཅིག་ཡོད་རེད་བ། འདི་ཏོག་ཙམ་ལོགས་ཀ་ཆགས་ཀྱི་འདུག་བ། འདི་ག་ཟེར་ན་ད་ལྟ་ང་རང་གི་སྒེར་གྱི་བསམ་ཚུལ་ལ་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ང་ཚོ་བོད་པའི་གི་གཞས་བཏང་མཁན་གང་ལ་གང་འཚམ་གྱི་མང་པོ་ཅིག་ཡོང་དགོས་ཡས་ཀྱི་དུས་ཚོད་རེད། གང་ཡིན་ཟེར་ན་ད་ལྟ་གི་དུས་ཚོད་འདི་སྤྱིར་བཏང་རི་ཀོར་ཌིང་གི་ཆེད་དུ་རེད་བ། ང་ཚོ་གི་བྱས་ན་ཅིག་ག་ཟེར་བ་རེད། སྒྲ་འཇུག་བྱས་དུས་ཚོད་རེད་བ། འཕྲུལ་ཆས་ཀྱི་ཆ་ནས་རེད་ལའོ། འཕྲུལ་ཆས་ཀྱི་ཆ་ནས་རེད། ག་རེ་ཡིན་པ་ཡིན་ན་ཡང་སྔོན་མ་དང་ད་ལྟ་བར་ལ་ཡ་ཁྱད་པར་མང་པོ་ཞིག་ཕྱིན་ཚར་རེད། ད་ལྟ་གི་དུས་ཚོད་ལ་ཡ་ཅིག་ག་རེ་ཡིན་པ་ནི་ཡང་ཅིག་ལས་སླ་རུ་འགྲོ་ཡོད་རེད། སྔོན་མ་གི་དུས་ཚོད་ནང་བཞིན་འགྲོ་གི་མ་རེད། སྔོན་མ་ཉི་མ་གཅིག་འགོར་གི་ཡོད་ན་དེང་སང་ཆུ་ཚོད་1་ནང་ལོགས་ཚར་ཡས་ཀྱི་དེ་འདྲའི་གི་ད་འཕྲུལ་ཆས་དེ་འདྲ་མང་པོ་སླེབས་རེད། དེ་ཡིན་པ་ཡིན་ན་ཡང་ད་ལྟ་ད་འདི་ལ་དཔག་པའི་གི་ཉུང་ཉུང་ཞུ་བ་རེད། ད་ད་ལྟ་ཅིག་ག་ལབ་རེད། གཞས་བཏང་མཁན་དང་ཅིག་ད་ཁོ་ ཐག་གསར་པ་བཟོ་མཁན་རིགས་ཅིག་ཡོད་རེད་བ། འདི་ད་ལྟ་དཔེ་ཉུང་ཉུང་ཆགས་འདུག་བ། འདི་ད་གཙོ་བོ་དེ་གཅིག་ངེད་ཀྱིས་ག་རེ་མཐོང་གི་འདུག་ཟེར་ན། གཙོ་བོ་གཅིག་འདི་རེད་དྲན་གྱི་འདུག་ང་ཚོའི་གི་གཞས་བཟོས། ཨ་ནི་CD་གཅིག་ནང་ལོགས་ལ་ཡ་ད་དཔེར་ན་བི་ཌི་ཡོ་ཡིན་པ་ནས་རེད། ཡང་ཨོ་ཌི་ཡོ་གཅིག་པོ་ཡིན་པ་ཡིན་ནས་རེད། ཅིག་ག་ཟེར་ན་གཞས་ཉུང་མཐའ་ལ་ད་གང་ཅི་དྲུག་ནས་བརྒྱད་བར་བཟོ་དགོས་ཀྱི་ཡོད་རེད་ད། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་འདིའི་འགྲོ་སོང་མང་པོ་ཅིག་བྱས། ཨ་ནི་སྤྱིར་བཏང་ཁྲོམ་རའི་ནང་སླེབས་དུས་ཙམ་པ་ལ་ཅིག་ངོ་མ་འདི་ཉོ་མཁན་ཉུང་ཉུང་ཞེ་པོ་བྱས་རོ། རེད་རེད། འགྲོ་སོང་འདི་ཤུགས་ཆེན་པོ་ཞིག་བཏང་། དངོས་གནས་དྲང་གནས་དཀའ་ལས་བརྒྱབ་ནས་ཅིག་ག་ཟེར་བ་ད་གཞས་བཏང་མཁན་གྱི་དཀའ་ལས་བརྒྱབ་བྱས་ནས་བཟོས་རྒྱུ་གི་CD་འདི་ཚོང་ཁང་ནང་ལོགས་ལྷག་བསྡད་ཀྱི་ཡོད་རེད་བ། ཨ་ནི་འདི་མ་ཡིན་པའི་གི་ད་རྫུན་མ་མང་པོ་ཅིག་བཟོས། རྫུན་མའི་གི་ཅིག་CD་འདི་ཚོ་རྫུན་མ་བཟོས་བཞག་རྒྱུ་གི་CD་འདི་ཤུགས་ཆེན་པོ་ཅིག་ཁྱབ་ཡོང་དུས་ཙམ་པར་ད་གཞས་བཏང་མཁན་ལ་ཡ་ཅིག་ག་ཟེར་སོ་སོའི་དཀའ་ལས་རྒྱག་རྒྱུ་གི་ཅིག་ག་ཟེར་ད་རྫུན་མ་ཡིན་ཚར་བའི་རྗེས་ལ་ཡ་འདི་ཀོ་ལི་ཊི་གི་ད་ག་རང་ལིག་མ་ར་རྒྱུ་ཆ་འདི་ཡ་སྐྱོ་རུ་འགྲོ་གི་རེད་བ། ལགས་རེད་ལགས་རེད། འདི་ཡིན་དུས་ཙམ་པ་འདི་འདྲའི་གི་དཀའ་ངལ་བྱས་ནས་ཕལ་ཆེར་དེ་འདྲའི་འདྲ་བོ་ཞིག་མེད་འགྲོ་དྲན་གྱི་འདུག་ལགས་འོ། འདི་ལྟར་ལགས་འོ། དཀའ་ངལ་ཤུགས་ཆེན་པོ་རེད་ཤག་ད་ལྟ་བཙན་བྱོལ་ནང་ལོགས་གཅིག་བྱས་དུས་ང་ཚོ་མི་འབོར་ཉུང་ཉུང་རེད། ཨ་ནི་འདི་ག་ས་དེ་འོས་བསྡུའི་ག་ས་རྣམ་པ་ཚོ་བཏོན་གནང་པ་འདི་ཨ་ནི་བས་རྫུན་མ་བཟོས་དེ་འདྲ་བྱེད་དུས་ཙམ་པ་ངོ་འདི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་ད་འདི་དཀའ་ངལ་འདི་སེལ་ལ་ཡ་ཐབས་ལམ་རུ་གཅིག་ག་འདྲ་རེ་གཟིགས་ཡོད་ཡིན་ན། དཀའ་ངལ་འདི་དེང་སང་འཛམ་བུ་གླིང་ག་པར་འགྲོ་བ་ཡིན་ན་ཡང་གཞས་བཏང་མཁན་ཚང་མ་ལ་དཀའ་ངལ་ད་ག་རང་ཆགས་ཀྱི་ཡོད་རེད། གཞས་ཙམ་མ་རེད། ད་དེ་རིང་ཁ་སང་ཅིག་ག་ལབ་དགོས་རེད། ལྟད་མོ་བཟོ་མཁན་རིགས་ཡིན་པ་ཡིན་ན་རེད། ཅིག་ག་རེ་ཡིན་པ་ཡིན་ན་ཡང་ཅིག་མིའུ་ཟིག་དང་རོལ་དབྱངས་དང་འབྲེལ་བ་ཡོད་པའི་གི་ཅིག་ག་རེ་བཟོ་མཁན་ཡིན་པ་ན་ཚང་མ་ལ་དཀའ་ངལ་གཅིག་པ་གཅིག་རྐྱང་རེད་བ། ཡིན་ན་ཡང་གཙོ་བོ་ཅིག་ག་རེ་ཟེར་ན་འདི་ཉོ་མཁན་ཚོས་ཀྱི་ཅིག་ཡོད་རེད་བ། ད་གཞས་ཉན་མཁན་ཚོས་ཀྱི་འདི་ཁོ་རང་ཚོ་ལ་རག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་རེད་དྲན་གྱི་འདུག་བ། ཅིག་དངོས་གནས་བྱས་པ་ཡིན་ན་གཞས་ད་དཔེར་ན་གཞས་ལ་དགའ་པོ་བྱེད་མཁན། གཞས་ལ་རྒྱབ་སྐྱོར་བྱེད་མཁན་ཅིག་གིས་དཔེར་ན་ཉོས་པའི་སྐབས་དེ་ཅིག་ག་ཟེར་བ་རེད། འདི་CD་འདི་ངོ་མ་ཡིན་དང་མེད་ཅིག་ཡོད་རེད་བ། དེ་འདྲའི་འདྲ་བོ་ཅིག་ཧ་གོ་དགོས་འདྲ་བོ་ཅིག་དང་ཅིག་ག་ཟེར་བ་རེད། ཡང་དམིགས་བསལ་གྱི་གཞས་བཏང་མཁན་ངོས་ནས་ཡིན་པ་ཡིན་ན་ཡང་ངོ་མ་འདི་རེད་རྫུན་མ་འདི་རེད་ཟེར་གྱི་ཡང་ཅིག་ཁྱད་པར་འདྲ་བོ་ཅིག་བཞག་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་ཡོད་པ་ཡིན་ན་འདི་ཅིག་ག་ཟེར་བ་རེད། དམིགས་བསལ་གྱི་རྫུན་མ་དང་ངོ་མ་བར་ལ་ཅིག་ག་རེ་དཀའ་ངལ་དེ་འདྲ་ཡོང་གི་རེད་དྲན་གྱི་མི་འདུག་རེད་བ། ད་ཐབས་ལམ་ཟེར་ན་ཡང་ཐབས་ལམ་འདི་ཡོད་ཡ་ད་ཡོད་རེད། དེ་ཡིན་ན་ཡང་དཀའ་ལས་ཁག་པོ་ཞེ་པོ་རེད་དྲན་གྱི་འདུག་རེད་བ། ངོ་མ་དང་རྫུན་མའི་བར་ལ་ཅིག་དབྱེ་བ་ཕྱེ། ད་གཙོ་བོ་ཅིག་ག་རེ་ཟེར་ན་ངོ་མ་དེ་ལ་ཡ་ཅིག་ང་ཚོས་ཀྱི་ད་ང་རང་གིས་ག་རེ་ལྟ་གི་ཡོད་ཟེར་ན། ཅིག་ད་ང་ཚོས་ཀྱི་CD་ཨོ་རི་ཇི་ནལ་ཡིན་པ་ཡིན་ན་CD་གི་དཀྱིལ་མ་དེ་ང་ཚོའི་གི་CD་གི་ཊའི་ཊལ་འདི་ཡོད་རེད། དཔེར་ན་རྩ་བའི་བླ་མ་ཡིན་པ་ཡིན་ན་རྩ་བའི་བླ་མ་འདི་དཀྱིལ་མ་ཡོང་གི་རེད་བ། ལགས་རེད་ལགས་རེད། ཀོ་པི་རའིཊ་འདི་ཚེ་རིང་ད་ངེད་ཀྱི་མིང་ལ་ཡོད་པ་ཡིན་ན་ཨ་ནི་ཀོ་པི་རའིཊ་ཚེ་རིང་འགྱུར་མེད་ལབ་ནས་དཀྱིལ་མ་དེ་ལ་ཡོང་གི་རེད། ད་ང་ཚོའི་གི་CD་འདི་སི་ཊེམ་པར་ལབ་ཡོད་རེད་བ། CD་སི་ཊེམ་པར། ད་འདི་ཌུབ་ལི་ཀེཊ་དེ་ལ་འདི་ཡོད་མ་རེད། ཡིན་ནའི་ལྟ་དུས་ཙམ་པ་གཅིག་པ་གཅིག་རྐྱང་ཡོད་རེད་བ། ཡིན་ནའི་ཀོ་ལི་ཊི་ཏོག་ཙམ་ཅིག་ངའི་བསམ་པ་ལ་ཅིག་ག་ལབ་རེད། ཏོག་ཙམ་ཇ་ག་ཅིག་གི་བྷ་ལར་འདྲ་བོ་ཡོང་གི་ཡོད་ཀྱི་རེད་དྲན་གྱི་འདུག་བ། འདི་མ་གཞི་དབྱེ་བ་ཕྱེ་དཔེ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་བ། ལགས་སེ། ཡིན་པ་ཡིན་ན་ད་འདི་གཙོ་བོ་འདི་རེད། ད་ཅིག་གཞན་པ་ཐབས་ལམ་ཕལ་ཆེར་ཁག་པོ་ཡིན་གྱི་རེད་བསམ། ད་ལས་སླ་ཤོས་འདི་ཉོ་མཁན་ཚོ་གི་རེད་བ། CD ལགས་རེད། ཉོ་མཁན་ཚོ་གི་སྐད་ཆ་དྲི་ཡ་ལ་སོགས་པ་ད་ཅིག་ཡོད་རེད་བ། ཐབས་ཤེས་གནང་། ལགས་སེ། དེའི་རྗེས་ལ་ཡ་ཚེ་རིང་འགྱུར་མེད་ལགས་དང་ཨ་ནི་ཁོང་གི་གྲོགས་པོ་ཁ་ཤས་ཀྱིས་བཟོས་པའི་ཨ་ནི་བརྙན་འཕྲིན་དཔའ་བོ་དཔའ་མོ་ཞེས་པར་མར་གཟིགས་རོགས་གནང་། སྲིད་པའི་གངས་རིའི་ལྗོངས་ཀྱི་གནས་མཆོག་ཏུ། ཡུན་རིང་རྒྱ་དམར་པོས་བཙན་འཛུལ་བྱས་པར་བརྟེན། བོད་ཀྱི་དཔའ་བོ་དཔའ་མོ་ཐབས་ཟད་དེ། རྩ་ཆེན་སྐུ་ལུས་མེར་སྲེག་བཏང་བར་བསྟོད། བོད་ཀྱི་མི་རིགས་བོད་ཀྱི་ཆོས་སྲིད་སོགས། འཇིག་ནས་མཐའ་ལ་ཐུག་པའི་དུས་ངན་འདི། ཆོལ་གསུམ་དཔའ་བོ་དཔའ་མོའི་དད་མོས་ཕྱིར། ངོ་རྒོལ། ལྟ་རྣམ་པ་ཚོས་གཟིགས་པའི་བརྙན་འཕྲིན་འདི་ཨ་ནི་དཔའ་བོ་དཔའ་མོ་ཞེས་པའི་བརྙན་འཕྲིན་འདི་རེད། ཨ་ནི་ཚེ་རིང་འགྱུར་མེད་ལགས་གཅིག་འདི་ཅིག་གསུངས་གནང་དང་། སྤྱིར་བཏང་ད་ལྟ་བཙན་བྱོལ་ནང་ལོགས་གཞས་པ་གཞས་མ་མང་པོ་ཞིག་ཡོད་རེད། ད་ག་ནང་བཞིན་པ་ད་བོད་ནང་ལོགས་ལ་གཞས་པ་གཞས་མ་མང་པོ་ཞིག་ཡོད་རེད། ཨ་ནི་གཞས་དང་རོལ་ཆ་བར་ལ་ཡ་དེ་རང་གཉིས་བར་ལ་ཁྱད་པར་ག་རེ་གཟིགས་ཀྱི་ཡོད་ཡིན་ན། ང་ཚོ་འདི་བ་ལ་ད་ཅིག་ག་ཟེར་བ་རེད། འདི་བ་སྐྱེས་འདི་བ་འཚར་ལོངས་ཡིན་དུས་ཙམ་པ་ལ་ང་ཚོའི་གི་སྐད་ཀྱི་ནང་ལོགས་ལ་ཡ་ཅིག་ཕྲན་བུ་ཕྲན་བུ་ནེ་པ་ལི་དང་རྒྱ་གར་དང་འདི་འདྲས་ཀྱི་ཏིས་ཏིས་ད་ཅིག་ཕྲན་བུ་དང་འདྲེས་བསྡད་རྒྱུ་རེད། ཨ་ནི་བོད་ནས་ད་གལ་སྲིད་བཏང་རྒྱུ་དུས་ཚོད་ཡིན་པ་ཡིན་ན་ང་ཚོའི་གི་དམིགས་བསལ་གྱི་གནའ་བོའི་གི་ད་ཊེ་ཌི་ཤ་ནལ་གཞས་ཡོད་རེད་བ། ཅིག་ག་ཟེར་བ་རེད་ད། སྔོན་མ་གི་ཨ་ནི་གཞས་འདི་སྒང་ལ་ཡ་བེས་བྱས་བྱས་ནས་རིག་གཞུང་གི་གཞས་སྒང་ལ་ཡ་བེས་བྱས། ཨ་ནི་བོད་ནས་བཏོན་བཞག་པའི་གི་གཞས་འདི་ཚོའི་ནང་ལོགས་ནས་ད་ཅིག་ཡག་ཤོས་ཅིག་ག་རེ་འདུག་ཟེར་ན། ང་རང་གི་ཅིག་ག་ཟེར་བ་རེད་འདུག་ཉན་བསྡད་པའི་སྐབས་ལ། བོད་ལ་ཡ་རོལ་དབྱངས་སྒྲིག་སྦྱོར་བྱེད་དུས་ཙམ་པ་ལ། རོལ་དབྱངས་སྒྲིག་སྦྱོར་བྱེད་དུས་ཙམ་པ་ལ། དང་པོ་འདི་གཞས་འདི་ལ་ཡ་དོ་སྣང་བྱས་བྱས་ནས་གཞས་འདི་གི་རྒྱབ་ལོགས་ལ་ཡ་ཅིག་ག་འདྲས་བྱས་ནས་འདི་རོལ་དབྱངས་འདི་གི་གཞས་འདི་སྙན་པོ་བཟོ་དགོས་ཀྱི་འདུག་དེ་འདྲས་བྱས་ནས་བཟོ་གི་མེད་འགྲོ་བསམ་གྱི་འདུག་ཡིན་ན་ཡང་ད་ང་ཚོ་འདི་ལ་ཡ་འདི་གི་ཆ་རྐྱེན་འདི་ང་ཚོ་འདི་དཔེ་དཀའ་ལས་ཁག་པོ་རེད། ག་རེ་ཟེར་ན། འདི་བ་གི་ད་ནེ་པ་ལི་གི་བཟོ་དགོས་རེད་བ། རོལ་དབྱངས་བཏང་མཁན་གྱི་ང་ཚོ་གི་བོད་གཞས་རོལ་དབྱངས་སྒྲིག་སྦྱོར་བྱེད་དགོས། ད་ཁོ་རང་གི་ཚིག་འདི་གི་ག་རེ་ཟེར་གྱི་འདུག་བས། འདི་གི་དོན་དག་ག་རེ་རེད། དམིགས་བསལ་ཁོ་རང་གི་ཧ་གོ་གི་མ་རེད། ད་འདི་ཁོ་རང་གི་ག་ཟེར་གཞས་ཀྱི་གདངས་ཀྱི་འགྲོ་སྟངས་ཅིག་ག་འདྲ་རེད་འདུག་བས། འདི་གི་རི་དམ་འདི་ག་འདྲ་རེད་འདུག་བས། འདི་ལ་བིཊ་ག་འདྲ་ཅིག་དགོས་ཀྱི་འདུག་བས། འདི་ལ་དཔག་པའི་བཟོས་འདུག་དེ་ལ་ཡང་རྒྱ་གར་དང་བལ་ཡུལ་ནས་བཟོས་བཞག་རྒྱུ་དེ་ཚོ་ང་ཚོའི་གི་རོལ་དབྱངས་འདི་དཔེ་ཚ་པོ་ཡོང་གི་འདུག་སྐད་ཚ་པོ་བྱས་ཅིག་བྱས། ཡིན་ན་ཡང་བོད་ནས་ཡིན་རྒྱུ་འདི་ང་ཚོའི་གི་རོལ་དབྱངས་འདི་ཕྲན་བུ་ཅིག་ག་ཟེར་བ་རེད། རྒྱབ་ལོགས་ལ་བྱས། དམིགས་བསལ་གྱི་སྐད་ལ་ཡ་ཅིག་ཀོ་ལི་ཊི་སྤྲད་དེ་ལ་ཡ་ཅིག་ཤུགས་ཆེན་པོ་བཟོས་འདུག་འདི་གི་ཁྱད་པར་མ་གཞི་གཞན་པ་ངེད་ཀྱི་འདི་ག་གི་དམིགས་བསལ་ཁྱད་པར་གང་མཐོང་མི་འདུག་ཆ་ཚང་གཅིག་པ་འདྲ་པོ་ཞིག་མཐོང་འདུག་ཉེ་བའི་ཆར་ཡང་ཚེ་འགྱུར་མེད་ལགས་ཀྱིས་གཞས་སྙིང་རྗེ་པོ་ལགས་ཟེར་བཟོས་ཤག་འདི་ང་ཚོའི་གཟིགས་མོ་བ་ཚོ་ལ་ཡ་བིག་སི་བཏང་གནང་རོགས་གནང་ཞུ་ཡ་ཡིན། ད་སྙིང་རྗེ་མོ་འདི་ངེད་ཀྱི་གི་ཊར་མཉམ་པོ་ལ་ཡ་ཊ་རའི་བྱེད་དགོས་རེད་བ་ལགས། མཛུབ་མོ་ལ་སྤུ་གྲ་ལེབ་མོ་སྙིང་རྗེ་མོ་ལ། མཛུབ་མོ་སྤུ་གྲ་ཡ་ཁ། འདི་འདྲའི་མཛུབ་མོ་ཡ་ཁ་སྙིང་རྗེ་མོ་ལ། ཀ་ཆུ་མ་ཡ་ཁ། ཧེ་ཧེ་ཧེ་ཧེ། ཧོ་ཧོ་ཧོ་ཧོ། ཐུགས་རྗེ་གནང་། ཨོ་ལགས་སེ། ཐུགས་རྗེ་ཆེ་གནང་། དེ་རིང་ང་ཚོས་བཅར་འདྲི་ཞུ་ས་དེ་ཨ་ནི་བཙན་བྱོལ་ནང་གི་ཨ་ནི་གཞས་པ་གྲགས་ཅན་ཚེ་རིང་འགྱུར་མེད་ལགས་ཡིན། ཚེ་རིང་འགྱུར་མེད་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པ་ལ་ཡ་ཐུགས་རྗེ་ཆེ། ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།